བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31་དེ་ད་རྡ་རམ་ས་ལ་ལ་ཡ་ཚེས་15་ནས་16་བར་དུ་ཚུགས་ཀྱི་ཡོད་རེད། ཟླ་བ་ལྔ་པའི། དེའི་ནང་ལ་ཡ་ད་བརྗོད་གཞི་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་དཔེར་ན་ཡུ་རོབ་དང་ཨ་ནི་རྒྱ་ནག་བར་དུ་གི་ད་ལྟ་འབྲེལ་བའི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་རི་དང་ཨ་ནི་རྒྱ་ནག་བར་དུ་གི་གནས་སྟངས་དང་འབྲེལ་བ་ག་འདྲ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་གི་དང་ཨ་ནི་རྒྱ་ནག་གི་འབྲེལ་བ་ག་འདྲ་ཆགས་ཡོད་རེད། དེ་འདྲ་ཚང་མའི་གི་ཕྱོགས་བསྡོམས་བྱས་པའི་ཐོག་ནས་ད་ང་ཚོ་བོད་རྒྱ་ཞི་མོལ་ཡོང་ཐབས་ལ་ཡ་ད་ང་རང་ཚོ་ངོས་ནས་ག་རེ་ག་རེ་གནང་དགོས་དགོས་མེད་དེ་འདྲའི་ཐོག་ནས་གོ་བསྡུར་གནང་ཡག་གི་བརྗོད་གཞི་འདུག་བསྐོ་བཞག་གནང་ཡོད་ཞུ་ཡིན། ད་ད་ལྟ་འདིའི་ནང་ལ་ཡ་ཚོགས་མི་གསུམ་ཙམ་མ་གཏོགས་ཚང་མ་མང་ཆེ་ཚུར་ཕེབས་ཐུབ་ཤག་ད་དེ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རེད། རྒྱལ་བ་རིན་པོ་ཆེ་གི་རྒྱ་ནག་ལ་ཞི་མོལ་གྱི་སྐུ་ཚབ། རྒྱ་རི་རིན་པོ་ཆེ་ད་དགོངས་པ་རྫོགས་པ་རེད་བ། དེའི་ཐོག་ནས་ད་དེ་ག་རེ་ཟེར་དགོས་རེད། ང་ཚོ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། མྱ་ངན་གུས་འདུད་ཞུ་ཡ་བྱས། ཨ་ནི་དེའི་ཐོག་ནས་ག་རེ་ཟེར་དགོས་རེད། རིན་པོ་ཆེ་གིས་ད་བོད་རྒྱ་ཞི་མོལ་ཡོང་ཐབས་སྐོར་ལ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད་བ། དེ་དང་ཨ་ནི་དེའི་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་རྒྱ་རི་རིན་པོ་ཆེ་དགོངས་པ་རྫོགས་པའི་གི་ཚབ་ལ་ཡ་འདུག་དམིགས་བསལ་བསྐོ་བཞག་གནང་ཡ་གི་དགོངས་པ་ཡོད་མ་རེད་ཞུ་ཡ་ཡིན། རེད། ད་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་གང་ཅི་བོད་རྒྱ་ཞི་མོལ་ཡོང་ཐབས་ཀྱི་ད་གང་ཅི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་རང་བཙན་མ་རྩོད་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡ་མཉམ་མཐུན་གྱི་ཐོག་ནས་བསྡད་ཡ་གི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ད་དགོངས་འཆར་ཅིག་ཡོད་རེད། བསམ་འཆར་ཡོད་རེད། དེའི་ཐོག་ལ་འགྱུར་བ་གང་ཡང་ཡོད་མ་རེད། དེའི་ཐོག་ལ་མུ་མཐུད་གནས་བསྡད་ཡོད་རེད། དེ་ལ་ག་གེ་དེ་ལ་ཡང་རྩོད་པ་གང་ཡང་ཡོད་མ་རེད། དེ་ཡིག་ཆ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡ་ཨ་ནི་ཞི་མོལ་ཡོང་ཐབས་ཀྱི་ཐོག་ལ་ཡ་ད་ང་ཚོ་འབད་བརྩོན་མུ་མཐུད་བྱེད་དགོས་ཡ་ཅིག་གནད་དོན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན།